ང་ལས་ཀ་ཆེ་དྲགས་པ། ཁ་ཤས་ནས་ཉིན་གུང་ཁ་ལག་ང་སྤྲད་ད། ཨ། བཀྲ་ཤིས། སྤུ་གུ་ཚོ་སློབ་གྲྭར་འགྲོ་རྩིས་བྱེད། ཡོང་གི་ཡོད་པཱ་ལགས། ལེས། ལེས་ལེས། མགྱོགས་སེ་བྱེད་ད། དེ་རིང་ག་རེ། ཨ། ནམ་རྒྱུན་དང་རེད། ཨ། གཞན་དག་མི་འདུག་པས་ཤ་བག་ལེབ་སུ་འདྲེ། ངས་ཁྱེད་རང་ཞུས་པ་ཡིན་པ། དངུལ་ཡོད་པའི་མི་ཚང་ལ་ཞག་རྩི་བྱུག་པའི་ཀེག་ཟ་ཡག་ཡོད་རེད། ང་ཚོའི་འཚོ་བ་ད་ལྟ་སྐྱོ་ས་རེད། ཡིན་ནའི་རྦད་དེ་སྡུག་སུ་བསྡད་མདོག་ཁ་མ་རེད། སྔ་ཕྱི་མ་གཏོགས་ང་ཚོའི་འཚོ་བ་ཡག་འགྲོ་གི་རེད། བྱས་ཙང་མཐོ་རིམ་སྤྱི་ཚོགས་ཀྱི་འཚོ་བ་གོམས་གཤིས་འཇགས་པ་དགོས་རེད། ཨོ། ལེས། ཡག་པོ་བྱས་བླུགས་ན་ཨ། ཡོང་ང་ད་འགྲོ་གི་ཡིན། ཨ་ཙི་ཁྱེད་རང་ནི་ཨ་རིའི་ཐད་ཉན་ཡིན་པའི་བཟོ་འདྲ་ཞིག་འདུག་སྡོད་ཨ་སོང་འགྲིག་གི་རེད་པ། ཡོང་ང་ལྕམ་སྐུ་ཞབས། བྱས་ན་ང་འགྲོ་གི་ཡིན་ཞུ་ཨ། ཨ། ཡོང་ང་། ཨོ། ད་དུང་དོན་དག་གཅིག་བརྗེད་ཤག་ག་རེ། སྤུ་གུས་བལྟས་བསྡད་ཤག་ཁྱེད་རང་གཟིགས་དང་། ལ། དཔྲལ་ཀོ་སྒང་ལ་དམར་མོ་བྱུག་ཡ་དེ། དམར་མོ། ཁ་སི་ལི། ཁྱེད་རང་གིས་ཆང་སའི་དམར་མོ་དེ་འདྲས་མ་བྱུག་བྱས། དེ་འདྲས་བྱུག་ཡ་ག་རེ་ཡིན་ན་ལགས། དེང་སང་ཕྱུག་པོའི་བུ་མོ་ཚང་མས་འདི་བྱུག་རེད། འདི་ཚོས་གཞི་སྣ་ཚོགས་བྱེད་ཡ་ཡོད་རེད། མཛེས་པོ་ཡོད་པས་མ་ཚད་ཚོགས་འཛོམས་ག་འདྲར་ཕྱིན་ནའི་འགྲིག་རེད། ཁྱེད་རང་དངོས་གནས་བྱད་བཟོ་ཁྱད་རུ་ཁྱད་རུ་བསྡད་ཀྱི། ཡོང་ང་། ང་ཚོ་འགྲོ། འགྲོ། ཨ་མ་ལགས་ཞུ་ཨ། ཨ་མ་ལགས་ཞུ་གོ། རྒྱུགས་ཨ། འོ་རེད། ཧ་གོ་སོང་ལེ། ང་ཚོ་ལོག་ཡོང་བྱས་མཉམ་དུ་གློག་བརྙན་ལྟ་ག་ཐད་འོ་རེད། མ་ཉིམ་ན་ལ། དོན་དག་ག་རེ་ཡོད་ཁ་སི་ལི། ཨོ། ང་ཚོ་ཕྱི་ལོགས་འགྲོ་མཁན་ཡིན་པས་ནི་ནང་ལ་གཟིགས་གཟིགས་ན་ཨ། ཡོང་ང་། ཨོ། དོ་དགོང་ང་ཚོ་ནང་མི་འདི་གས་གློག་བརྙན་ལྟ་ག་འགྲོ་མཁན་ཡིན། གློག་བརྙན་ཁང་རྩེ་གྲས་དེ་རེད། ད་དུང་གྲང་རླུང་ཡོད་རེད། ཞུ་ཨ། ཨོ། ང་ཚོ་རྟག་པར་མོ་ཊ་བསྡད་བྱས་འགྲོ་གི་ཡོད། གློག་བརྙན་ལྟ་དུས་ཙམ་པ་ཁ་སང་བསྡད་རྒྱུ་བྱུང་ན་སྐྱིད་པ་ལ་དཔེ་རེད་ཤག་ཨོ། ཆུ་ཚོད་ག་ཚོད་རེད། ཨོ་ཙི། དྲུག་པ་ཟིན་གི། ད་ང་འགྲོ་རན། ཞུ་ཨ། ཨ་མ་ལགས། ཏོག་ཙམ་ནས་ཅི་བྱས་ང་གཉིས་ལ་པིན་ཅི་ལི་ཉོས་ན་ཨ། ཉོ་དང་ཉོ། ད་དུང་ག་རེ་གཟིགས་ཨ་མ་ལགས། ཨོ། ཤིང་ཏོག་ཁོག་གྲང་མོ། འདི་ཡག་ལ། གར་ཆེན་སོ་ཁ་སི་ལི། ད་དུང་གློག་བརྙན་ལྟ་ག་ཕྱིན་མེད་པས། ཕལ་ཆེར་ཕེབས་གྲུ་མ་སླེབས་མ་རེད་ད། སྐྱེ་དམན་ཟེར་དེ་དངོས་གནས་གཉའ་ལ་རང་རེད། རྟག་པར་རེ་ཞིག་ཁྱོ་ག་ཁ་ལག་ར་བཟོས། ཁྱོ་གའི་གཟུགས་པོ་འཁྲུ་ཡག་གི་ཁྲུས་རྫས་དང་གཅིག་པ་གཅིག་རྐྱང་རེད། གནས་ཚུལ་འདི་འདྲས་རེད། ང་རང་དངོས་གནས་སྡུག་གྱོང་རང་རེད། ངས་དེ་རིང་གྲོང་པ་ཚང་མའི་མདུན་ལ་ཡ། ང་ཁྱོ་གས་ལྟད་མོ་ལྟ་ག་ཁྲིད་ཡོང་ཟེར་གི་ཟེར་ག་བྱས། ང་མར་ཐོན་དང་སྦྱིན་བདག་གིས་སྐད་བཏང་། སྦྱིན་བདག་གིས་སྐད་བཏང་ནང་ལོག་ཕེབས་མ་རེད་པས། སོ་སོའི་སྐྱེ་དམན་དགོས་མ་རེད་པས། གྲོང་པ་དེ་གས་ཀྱིས་ང་ཁ་སི་ལི་གློག་བརྙན་ལྟ་ག་མ་ཐེབས་པས་ཟེར་གི། དོན་དག་ཀུ་ལི་ཨ་མས་ཕལ་ཆེར་ཕེབས་གྲུ་མ་ཕེབས་ཡིན་ཟེར་གི། ཁྱེད་རང་དེ་འདྲས་མ་གནང་དང་། ཁྱེད་རང་ད་ལྟ་ལམ་སང་གྲང་རླུང་བཏང་ཡག་ཡོད་པས་གློག་བརྙན་ཁང་ཞིག་གཟིགས་ག་ཐེབས། ག་རེ་རེད། གློག་བརྙན་ཁང་ཉོས་ཤིག་ལ། ཨོ། རྗེས་མ་ང་གློག་བརྙན་ལྟ་དུས་ཁྱེད་རང་ལ་ཡང་སུན་པོ་བཟོས་མེད། དེ་འདྲས་མ་གནང་། དེ་འདྲས་ཡོང་གི་མ་རེད། ཁྱེད་རང་། ད་ཡིན་ན་འཚོ་བ་སྐྱོ་པོ་དེ་འདྲས་ང་སྐྱེལ་ཐབས་བྱས། རུ་ཏྲ་ན། ལགས་སྐུ་ཞབས། ལའི་ཅིག་སྐད་ཞིག་གཏོང་དང་། ཁོ་ད་ལྟ་དངུལ་ཁང་ཐད་སོང་། བྱས་ན་ཨབ་ཏུ་ལགས་འདུག་གས། ཚང་མ་ཕྱོགས་ལ་ཐོན་ཤག་མོ་ཊ་བཏང་མཁན་དགོས་དུས་ཅི་ཡང་རྙེད་ཡག་མི་འདུག་ཨོ། ཁྱེད་རང་རེད་བ། ད་རེས་ངའི་ཇོ་ལགས་བུ་མོ་ཉུ་ཡོར་ནས་ཚུར་ལོག་ཡོང་གི་ཡོད་རེད། ཨོ། ཁྱེད་རང་ཡིན་ད། ད་རེས་ངའི་ཇོ་ལགས་བུ་མོ་བཀྲ་ཉི་ཉུ་ཡོར་ནས་ཚུར་ལོག་ཡོང་གི་ཡོད་རེད། བྱས་ཙང་ང་སྤྱི་ཁྱབ་འདི་ལ་མཇལ་ཁ་འགྲོ་གི་ཡོད། དུས་ཚོད་མི་འདུག་ཁྱེད་རང་གིས་ངའི་ཚབ་བྱས་ཁོང་བསུ་ག་ཞིག་བསྟན་ད། གནང་དང་མོ། ཁོང་མཚན་ག་རེ་ཞུ་གི་ཡིན། བཀྲ་ཉི།